འོ་འདི་ཚོ་བྱས། ད་དེ་ནས་ད་ཁ་སང་གི་ཞུ་མཚམས་དེ་འོ་དེ་འདྲས་ཅིག་ཡིན། ཕལ་ཆེར་འདི་འདྲས་ཅིག་གི་མཚམས་དེ་སླེབས་ཡོད་སྲིད་ཡོད། བླ་གཟའ་སྲོག་སའི་རེའུ་མིག་དང་ཀེག་རྩིས་འབྲས་སྐར་འདི་དྲུག་སྤར་ཁ་དང་ཉི་ཟླ་གཟའ་འཛིན། ད་དེ་ཚོ་ལོ་བཤད་ཀྱི་ཁུངས་དེ་ཡར་ལ་ཡར་བཅུག་བཞག་ཡོད། ད་དེ་ཚོ་གང་ག་ལོ་རྩིས་ཙག་ཙིག་དེ་ཡོད་རེད་པ། བླ་གཟའ་སྲོག་སའི་རེའུ་མིག་ཀེག་རྩིས་འབྲས་སྐར་འདི་དྲུག་སྤར་ཁ་ཉི་ཟླ་གཟའ་འཛིན། འོ་ད་དེས་ན་དེ་ག་འདྲ་རེད་ཟེར་ན། རྒྱུན་ལྡན་མང་ཚོགས་ཀྱིས་དོ་སྣང་ཆེ་བའི་རྩིས་ཕྲན་དུ་ས། ད་ང་ཚོ་འདིར་ད་ང་ཚོ་རྩིས་ཁང་གི་བོད་ཡར་ལ་རྩིས་བཤའ་ཡ་ད་དེ་ཚོའི་ཉམས་མྱོང་དང་འབྲེལ་བརྗོད་བཤད་དགོས་རེད། ག་རེ་ཟེར་ན་དེས་ན་འདི་ཡར་ལ་ཞུར་ཁང་གསར་རྒྱག་ཁང་པ་གསར་པ་རྒྱག་ཡིན། ད་དེ་ཚོ་ལས་ད་ཤ་རྩིས་ཁང་པ་གསར་པ་རྒྱག་མཁན་གྱི་རྩིས་མང་ང་གང་རེད། ལོ་གསར་ཚར་ས་དྲོད་གློད་བྱས་ཙང་དེ་ནི་ཁང་པ་གསར་པ་རྒྱག་ཡ་ལ་བྱ་བ་ཞེ་པོ་ཅིག་རེད་བ། ཁང་པ་གསར་པ་རྒྱག་ཡིན། ཞུར་ཁང་གསར་རྒྱག་ཅིག་ཡིན། ཨ་ནི་དེ་ནས་ཟེར་ན། ཁང་པ་གནས་སྤོ་ཡག་ད་ཅིག་ཁང་པ་གསར་པ་ཉོས་བྱས་ཁང་པའི་ནང་ལོགས་ཕར་སྤོ་ཡག་སོང་ད་འདིར་ཁང་པ་ཞུར་ཁང་གནས་སྤོ་བྲིས་བཞག་ཡོད། དེ་ནས་ཞུར་ཁང་མཛེས་བཟོ། ཁང་པ་装修ཟེར་བ་དེང་སང་装修བྱས། དེ་ནས་མཐུན་ཕྱོགས་གཉེན་རྩིས་ཀྱི་ད་དེ་རེད། མཐུན་ཕྱོགས་གཉེན་རྩིས་བྲིས་བཞག་ཡོད། ད་དེ་ཡང་མཐུན་ཕྱོགས་གཉེན་རྩིས་དེ་ད་ང་ཚོས་ད་རྩིས་ཁང་ནས་གཙོ་བོ་ལྟ་ཡག་ཅིག་ག་རེ་ཟེར་ན། གཙོ་བོ་རྟེན་འབྲེལ་གྱི་ཚེས་ཆ་དེ་ལྟ་གི་ཡོད་རེད། དེ་མིན་བཞིན་ད་དེ་ཅིག་ག་རེ་ཟེར་ན། བུ་བུ་མོའི་མཐུན་སྦྱོར་དང་དེ་ནས་མཐུན་མ་མཐུན་དང་། མ་འོངས་ཆེ་ཆུང་ལ་ལེགས་ཉེས་ག་འདྲ་ཡོང་གི་ཡོད་མེད་དེ་ད་དེ་ཅིག་ག་རེ་ཟེར་ན། རྩིས་གཞུང་ནང་དུ་བ་བྱས་ན་རྩིས་ཡག་དེ་ཡོད་ས་རེད། དེ་ལ་ཡིན་ནའི་ལས་དེ་ང་ཚོ་ད་ལྟ་སྲིད་བྱུས་དང་བསྟུན་ཡོང་དུས་ཙམ་པ་ཡང་དེ་ཚོའི་གྲས་དེ་ཁག་ཅིག་རྩིས་ཆོག་གི་ཡོད་མ་རེད། དུས་རྒྱུན་རྩི་གི་ཡོད་མ་རེད། གཙོ་བོ་དེ་ག་རེ་ཟེར་ན་ད་ང་ཚོའི་དེ་ཡར་ལ་རྟེན་འབྲེལ་གྱི་ཚེས་ཆ་དང་དེ་ཚོ་རྟེན་འབྲེལ་མ་ལོག་ཡ་ཙམ་ཅིག་ཚུལ་བྱས་བྱས་ཨ་ནི། ཚེས་པ་དེ་ཚོ་ཡག་པོ་ཞིག་བདམས། དེ་ནས་བུ་བུ་མོའི་སྲོག་ལུས་དབང་ཀླུང་དེ་ཚོ་བལྟས་བྱས་བྱས་ཨ་ནི། བུ་བུ་མོའི་ག་རེ་ཟེར་ན་རྟེན་འབྲེལ་གྱི་སྐབས་སུ། ལུས་ལ། ཨ་ནི་ཕྱུ་པ་དང་སྐེ་རགས་དང་དེ་ཚོ་ག་འདྲས་ག་འདྲས་ཁ་དོག་ག་རེ་བྱས་ན་ཡག་གི་ཡོད་མེད་ད་དེ་འདྲས་ད་ཅིག་ཡག་པོ་ཞིག་ལྟ་གི་ཡོད་རེད། འོ་དེ་འདྲས་ཟེར་བཞག་དེ་ནས་ཟ་ཁང་དང་ཚོང་ཁང་སོགས་ཀྱི་འགོ་ཚུགས་མཛད་སྒོ། འོ་དེ་ནས་ག་རེ་ཟེར་ན་དགའ་སྐྱིད་ཀྱི་དུས་སྟོན་ད་སྤྱིར་བཏང་སྤྱི་ཟླ་བདུན་པ་བརྒྱད་པའི་ནང་དུ་བབ་པ་ཨ་ནི་རྦད་དེ་དེ་རེད། ཡང་དགའ་སྐྱིད། དགའ་སྐྱིད་ཀྱི་ཚེས་གྲངས་ལྟ་ཡ་བྱས། དེ་ནས་ག་རེ་ཟེར་ན་དུས་རྒྱུན་དུ་ག་རེ་ཟེར་ན་ཨ་ནི་ཚེ་འདས་ལ་གཤིན་རྩིས་དང་བདུན་ཚིགས་ཀྱི་རྩིས་ལོ་མཆོད་སོགས་ད་དེ་འདྲ་སྣ་ཚོགས་བརྩི་གི་ཡོད་རེད། ད་འདི་ངས་ལྷན་རྒྱས་ལ་ད་དེ་ནས་མ་ལས་གང་ལ་གང་ཐུབ་ཅེས་འགྲེལ་བཤད་ཅིག་ཡང་བསྐྱར་ཅིག་ཞུས། རྒྱུ་མཚན་གང་ཡིན་ཟེར་ན་ད་འདི་ང་ཚོའི་ཐད་ཀར་འཚོ་བ་དང་འབྲེལ་བ་ཡོད་དེ་འགྱོ་ཅིག་དང་དེ་ནི་དེ་ཅི་རེད་དོ། ད་དུས་རྒྱུན་རྒྱུན་མཐོང་ཆེ་བ་ཟེར་མ་རེད། དེ་འདྲ་ཅིག་རེད་བ། ད་འདི་ན་དེ་འདྲ་ཟེར་རེད། དང་པོ་དེ་ཡར་ལ་ཞུར་ཁང་གསར་རྒྱག་ཟེར་དོ། ཞུར་ཁང་གསར་རྒྱག་ཟེར་དུས་ཙམ་པ་ད་ང་ཚོ་དུས་རྒྱུན་ཁང་པ་རྒྱག་ཡ་རེད། ད་གྲོང་ཁྱེར་ནང་ལ་ཡིན་པ་ཆ་བཞག་ན་ད་སོ་སོའི་ཁང་པ་རྒྱག་ས་འདི་ཅིག་ད་ཉུང་ཉུང་ཡིན་གྱི་རེད། ད་གྲོང་གསེབ་ཁུལ་དུ་བ་ཡིན་ཤག་མང་ཆེ་ད་སོ་སོ་སོའི་ས་ཆའི་སྒང་ལ་སོ་སོ་སོའི་ཁང་པ་རྒྱག་ཡ་མང་པོ་ཞིག་འདུག་བ། དེ་འདྲས་ཅིག་རེད། ད་ཞུར་ཁང་གསར་རྒྱག་དེ་ཡར་ལ་ང་ཚོས་དུས་རྒྱུན་གཙོ་བོ་ག་རེ་ལྟ་དགོས་རེད་ཟེར་ན། དང་པོ་དེ་ཡར་ལ་ད་འདི་ལྟ་དགོས་རེད། ད་ལྟ་གཞུག་གུ་དེ་ཡར་ལ་རེའུ་མིག་བྱུང་དགོས་རེད། ད་དེ་རེའུ་མིག་སི་ཨ། ཡ་ད་རེའུ་མིག་དེ་མེད་པ་འདྲ། དེ་ན་བཅུག་མི་འདུག་ང་ཚོས་དེ་ཡར་དེ་ཞུས་པ་སྲོག་ལུས་དབང་ཀླུང་ཟེར་ཞིག་དེ་ལྟ་ཡག་ཞུས་པ། སྲོག་ཏི་ལུས་ཏི་དབང་ཏི་རླུང་ཏི་བླ་ཏི་ཟེར། འདི་རིགས་རེའུ་མིག་ཞུས་པ། འོ་འདི་ཁ་ཕྱེ་རོགས་གནང་། ཤོག་གྲངས་བྱས་ན་41་དང་། 42་ཀྱི་གཡས་གཡོན་དེ་རེད་དོ། 41་དང་42་ཀྱི་དེའི་ནང་དེ་ཡར་ལ་ག་རེ་ཟེར་ན། 41་ནང་དེ་ཡར་ལ། 2021་ལོའི་ལོ་ཐོ་དེ་ཡིན་པ་ཡིན་ན་ཤོག་གྲངས་41་ནང་དེ་ཡར་ལ་ད་ལྟ་བླ་གཟའ་སྲོག་སའི་རེའུ་མིག་དེ་བྱས། དེའི་42་ཀྱི་ནང་དེ་ཡར་ལ་འདི་འཁྱེར་བསྡད་འདུག་བ། ང་ཚོས་སྐར་རྩིས་བྲེ་གང་འདི་དྲུག་ཟེར་འདུག་བ། ད་དེ་རེད། ཨ་ནི་དེ་གཉིས་གཉིས་ག་རེ་ཟེར་ན་ད་དེ་གཉིས་གཉིས་ཟུང་འབྲེལ་བྱས་བྱས་བལྟ་དགོས་ཀྱི་རེད། ཨ་ནི་ཞུར་ཁང་ཞིག་གསར་རྒྱག་བརྒྱབ་ཡིན་ན་དང་པོ་ང་ཚོས་ག་རེ་བལྟ་གི་རེད་ཟེར་ན། སྐར་རྩིས་བྲེ་གང་འདི་དྲུག་ཟེར་ད་ལྟ་དེ་ཡར་ལྡེའུ་དཀར་པོ་དང་ནག་པོ་ཞིག་རེད། ད་དེའི་ཤོག་གྲངས་42་ནང་དེ་ཡོད་དེ་མགྱོགས་ཀྱི་སྒོར་སྒོར་ཅིག་དང་ནོར་རྟགས་ཞིག་འདུག་བ། ད་དེ་ཡར་ལ་སྒོར་སྒོར་དང་ནོར་རྟགས་ཟེར་ལབ་དེ་ནི་ཡིན་དགོས་མ་རེད། ད་རྩིས་ཀྱི་ཐ་སྙད་ནང་ནས་བཤད་ན་དེའི་དཀར་ནག་ཟེར་གི་རེད་བ། དཀར་པོ་དེ་ལ་དེར་དཀར་པོ་ཟེར་གི་རེད། སྐུར་རྟགས་རྒྱབ་བཞག་རྒྱུ་དེ་ཡར་ལ་དེ་ནག་པོ་ཟེར་རེད། ལྡེའུ་དཀར་ནག་ཟེར། ལྡེའུ་དཀར་ནག་རྒྱབ་བཞག་པའི་དེའི་ནང་ནས་ཨ་ནི། སོ་སོ་སོའི་ལོ་དེ་འཚོལ། ད་དེའི་ལོ་དེ་འཚོལ་བསྡད་པ་རེད། གང་ནས་མར་ག་རེ་ཟེར་ན་སྤྱི་ལོ་གང་དུ་སྐྱེས་པ་ཟེར་བྲིས་འདུག་བ། སྤྱི་ལོ་གང་དུ་སྐྱེས་པ་ཟེར་བྱས་ད་སོ་སོ་སྐྱེས་པའི་ལོ་དེ་བྲིས་བཞག་པ་རེད། དེ་ནས་དེའི་འོག་དེ་ག་རེ་ཟེར་ན་བརྩི་བྱའི་ལོ་རྟགས་དང་རང་ལོའི་གྲངས་སྐྱེས་སྨེ་ཟེར་བྱས་ཁག་གསུམ་བྲིས་བཞག་པ་རེད། དང་པོ་ཟེར་ན། གང་དེ་ཡར་སྤྱི་ལོ་དེ་བྱས། དེ་ནས་སྤྱི་ལོ་སོ་སོ་དང་ཁ་ཐུག་བལྟས་བྱས་ག་རེ་ཟེར་ན་སོ་སོའི་ལོ་གྲངས་དེ་ཏག་ཏག་ཧ་གོ་དགོས་རེད་བ། ལོ་གྲངས་དེ་ད་དེ་དེ་རེད། ང་ཚོའི་དུས་རྒྱུན་བཤད་ཡག་གི་བོད་ལོ་ཟེར་དེ་རེད། ད་བོད་ལོ་ཟེར་བ། བོད་ལོ་ཟེར་གོ་རེད། ད་འདི་རྒྱ་མིས་བཤད་པ་ཡིན་ན虚岁ཟེར་ཟེར་ཏག་ཏག་དེ་འདུག་བ།虚岁ཟེར་དེ་ད་ང་ཚོའི་བོད་ལོ་ཟེར་ཏག་ཏག་དེ་གི། 实岁ཟེར་དུས་ཙམ་པ་ཡར་ལ་ད་དེ་ང་ཚོའི་དེ་ག་རེ། བོད་ཀྱི་ལོ་དེ་ལས་ད་ལོ་གཅིག་གིས་ཆུང་གི་རེད་བ། ལོ་གཅིག་གིས་ཆུང་བ་རེད་བ། དེ་འདྲ་བྱས་ནས་དེ་འདྲ་ཆགས་བསྡད་ཡོད་རེད། ལོ་དེ་ལ་བལྟས་བྱས་བྱས་ག་རེ་ཟེར་ན། ཨ་ནི། ད་གང་དེ་སྤྱི་ལོ་བྱས། དེ་ནས་སོ་སོའི་ལོ་གྲངས་བྱས། དེའི་འོག་དེ་ཡང་སོ་སོའི་ལོ་རྟགས་བྱས། ཁམས་བྱས་གསལ་པོ་ཞིག་བཀོད་འདུག་བ། འོ་དེ་ཡིན་པ་རེད། ཁམས་བྱས། དེ་ནས་དེའི་འོག་དེ་ཡང་སྐྱེས་སྨེ་ཟེར་བྲིས་འདུག་བ། སྐྱེས་སྨེ་ཟེར་དེ་ད་སྤྱིར་བཏང་དུས་རྒྱུན་དེ་ག་རེ་ཟེར་ན་ད། ཐ་སྙད་དེ་ཅིག་ད་བེད་སྤྱོད་ད་ཅིག་ཞེ་པོ་ཡོད་མ་རེད། ད་སྐྱེ་དམན་ཟེར་དེ་ང་ཚོ་དུས་རྒྱུན་རྩིས་ནང་ལོགས་ཡིན་པ་ཆ་བཞག་ན་འདི་ལྟ་གི་རེད། ག་རེ་ཟ། སྐྱེས་རྟགས། སྐྱེས་རྟགས་ཡོད་པ། སྐྱེས་རྟགས་དེ་ང་ཚོས་འོ་དེ་ནས་སྐྱེ་དམན་ནས་གཏོང་དགོས་རེད། ད་སྐྱེ་དམན་སོ་སོ་ཡ་ལ་ནི་ཐད་ཀར་ཐད་ཀར་བྱས་བྱས་ད། མིའི་སྐྱེས་རྟགས་ཟེར། ད་གསོན་པོ་ཡ་ལ་སྐྱེས་རྟགས་བྱས། ཨ་ནི་ཚེ་འདས་ལ་ཡིན་པ་ཤ་འཁྲུངས་རྟགས། འཁྲུངས་རྟགས་ཟེར་བ་དེ་བྱས་བྱས་ཨ་ནི། སྐྱེ་དམན་དེ་ནས་སྐྱེས་རྟགས་སྟོན་ཡོང་དགོས་རེད། སྐྱེས་རྟགས་སྟོན་ཡ་བྱས་བྱས་ད་དེ་རེད། ད་དེ་ད་དེ་ཨ་ལས་ངས་དང་པོ་ཡ་ལ། གསལ་བཤད་ཞུ་དགོས་ཡ་མི་འདུག་ད་དེ་གཅིག་བྱས། དེ་ནས་དེའི་འོག་དེ་སྲོག་ཏེ། ལུས་ཏེ། དབང་ཏེ། རླུང་ཏེ། བླ་ཏེ་ཟེར་བྱས་ད་དེ་ནས་མར་རེ་རེ་བྱས་ཡོད་རེད། ད་དེ་ག་རེ་ཟེར་ན། སྲོག་ཏེ་དེ་ག་རེ་ཟེར་ན་ད་སྲོག་རྩ་ཟེར་མ་རེད། སྲོག་རྩ་ཟེར་བྱས་ད་སོ་སོའི་ཅིག་སྲོག་དང་ཅིག་སྲོག་རྩ་ལྟེམ་ལོས་དང་དེ་འདྲ་བྱས་བྱས་ཚེ་སྲོག་ལ་བར་ཆད་ཡོང་གི་ཡོད་མེད། དེ་འདྲས་ད་ཟེར་བར་ད་ང་ཚོའི་ད་དེ་གའི་འདིར་ད་ནག་རྩིས་ཀྱི་ལུགས་ནང་ནས་འགྲོ་གི་རེད། ད་དེ་སྐར་རྩིས་ནང་ལོགས་ནས་ད་བྱེ་བྲག་ནག་རྩིས་ཀྱི་ལུགས་སུ་འགྲོ་གི་རེད། སྐར་རྩིས་འདི་ནང་དེ་ག་རེ་ཟེར་ན་ད་ལྟ་དུས་འཁོར་གྱི་ལུགས་ནམ་མཁའི་གོ་ལའི་ཅིག་གཟའི་རྒྱུ་སྐར་འཁོར་ཕྱོགས་དང་དེ་ནི་གནམ་གཤིས་ཀྱི་དྲོ་གྲང་གི་ཁྱད་ཆོས་དང་དུས་བཞིའི་དབྱེ་བ་དང་ཅིག་དུ་བ་ས་ཞིང་འདེབས་བཀོད་ཨ་ནི་འབྲོག་པའི་འབྲོག་ལས་ཀྱི་ཐོན་སྐྱེད་དང་དེ་ཚོའི་གྲས་དེ་ག་རེ་ཟེར་ན་ད་སྐར་རྩིས་ཀྱི་ཁོངས་སུ་འགྲོ་གི་རེད། ད་འདི་ང་ཚོས་འདུག་ཟེར་བྱས་ཅིག་ག་རེ་སོ་སོས་གོ་བ་ར་ཆེད་ལས་ཡོང་པ་ཡིན་ན་འདིའི་འཆར་གཞི་དེ་ག་རེ་ཟེར་ན་ད་ང་རང་རང་ཉིད་ཀྱི་ལྟ་ཚུལ་ཡིན། ད་ག་རེ་ཟེར་ན་ད་ཚན་རིག་དང་མཐུན་ཆེ་བ་ཟེར་ན་འདུག་བ། སྐར་རྩིས་དེ་སྐར་རྩིས་རིག་པ་དེ་ཚན་རིག་དང་ཧ་ཅང་གི་མཐུན་ཆེན་པོ་དང་སྤྱིར་བཏང་སྐར་རྩིས་རིག་པ་དང་ད་ག་རེ་ཟེར་དགོས་རེད་ད། རྦད་དེ་སྐར་རྩིས་རིག་པ་རྗེས་ཟིན་དགོས་རེད་ཟེར་ནའི་འགྲིག་མ་རེད། སྐར་རྩིས་དང་མཉམ་དུ་འགྲོ་དགོས་རེད་ཟེར་ནའི་ཡོང་མ་རེད། ཡིན་ནའི་ལས་སྐར་རྩིས་དང་ཧ་ཅང་གི་མཐུན་ཆེན་པོ་དེ་འདྲས་ཅིག་རེད། དེ་རེད། དེ་ནས་རྗེས་ནག་རྩིས་ཀྱི་ངོ་དེ་ད་ང་ཚོ་དུ་བ་བ་ཅིག་ག་རེ་ཟེར་ན། སྲོག་ལུས་དབང་རླུང་གི་སྡེ་དང་། ཅི་ནས་དུ་བ་བ་ཅིག་ག་རེ། བླ་གཟའ་སྲོག་གཟའ་དང་། འདི་ཚོའི་གྲས་དེ་ག་རེ་ཟེར་ན་ནག་རྩིས་རིག་པའི་ཁོངས་སུ་འགྲོ་གི་རེད། ད་ནག་རྩིས་རིག་པའི་ཁོངས་དེ་ག་རེ་ཟེར་ན་ཅིག་ང་ཚོའི་དུས་རྒྱུན་མང་ཚོགས་དང་། ཅིག་དུ་བ་བ་འཚོ་བ་དང་སྲོལ་རྒྱུན་དང་ཅིག་ག་སོགས་ནས་འབྲེལ་འདྲིས་ཤུགས་ཆེ་བས་དེ་འདྲས་ཅིག་རེད་འདུག་བ། ད་དེ་ཡང་ད་རིག་པས་གྲུབ་པ་ཡིན་ན་ཚན་རིག་དང་མ་མཐུན་བསྡད་མཁན་མ་རེད། རྒྱུ་མཚན་ག་རེ་ཟེར་ན་སྲོག་ལུས་དབང་རླུང་སྡེ་དང་དེའི་རྡེའུ་དཀར་ནག་དང་འདི་ཚོའི་ཡོང་སའི་ཡོང་ཁུངས་ཚང་མ་ལོ་ག་རེ་ཟེར་ན། ང་ཚོ་འབྱུང་བ་ལ་བརྟེན་བྱས་ཡོང་གི་ཡོད་རེད་བ། འབྱུང་བ་ཤིང་མེ་ས་ལྕགས་ཆུ་ལྔ་ལ་བརྟེན་བྱས་ཡོང་གི་ཡོད་རེད། འབྱུང་བ་ཤིང་དང་མེ་དང་། ཤིང་མེ་ས་ལྕགས་ཆུ་ལྔ་པོ་འབྱུང་བ་འདི་ཚོ་ཚང་མ་ལོ་ག་རེ་ཟེར་ན་མངོན་སུམ་དུ་སྣང་བ་གང་ཞིག་ཅིག་ལ། ད་དེང་དུས་ཀྱི་སྤྱི་ཚོགས་ཡིན་ན་རེད། སྔ་མོ་ཡིན་ན་རེད། ག་འདྲ། ད་རྗེས་མ་གི་རྗེས་མ་ག་དུས་ག་དུས་ཡིན་ན་ད་ག་འདྲ་བསྐལ་པ་ག་དུས་ཆགས་ཡིན་ན་རེད། ག་འདྲ་འབྱུང་བ་ཟེར་དུས་ཉིད་དེ་ནི་ད་ག་གནས་དེ་རེད་བསམ་གྱི་འདུག་བ། འབྱུང་བ་དེ་ལ་རིག་པའི་ད་རྩ་བ་རུ་འདུག་ག་འབྱུང་བ་དེ་ལ་བརྟེན་དེ་དུས་ཙམ་པ་ཡང་འདི་ཁོ་འབྱུང་བའི་ཅིག་ཤས་ཆེ་ཆུང་དང་འཕེལ་འགྱུར་ཆེ་ཆུང་དང་འདི་འདྲ་ལ་བརྟེན་ཕྱི་འབྱུང་བའི་ཁམས་ཀྱི་འཕེལ་འགྱུར་དང་དེ་ནི་ནང་ག་སོགས་རེད། ནང་བཅུད་སེམས་ཅན་གྱི་ལུས་ཀྱི་ནང་ད་ལུས་ནང་གི་འབྱུང་ཁམས་ཀྱི་འཕེལ་འགྱུར་དེ་ཚོ་ཚང་མ་ལ་ངོ་བོ་བདག་གཅིག་ཏུ་གནས་དེ་དུས་ཙམ་པ་ཨ་ནི་དེ་ཚོའི་འཕེལ་འགྱུར་ལ་བརྟེན་བྱས་བྱས། ད་ལྟོས་བཅས་ལྟོས་བཅས་ཀྱི་འགྱུར་ལྡོག་ཡོང་བསྡད་ཡོད་རེད་བ། དེ་ལ་བརྟེན་བྱས་བྱས་རིག་པ་ད་དེ་འདྲ་བྱས་བྱས་སོ་སོའི་སྲོག་དགོས་བསྡད་པ་ལུས་དགོས་དེ་འདྲ་བརྟེན་དུས་ཙམ་པ་ཁོ་ཚན་རིག་དང་མཐུན་ཡོང་གི་རེད་བསམ་ཚར་ཞིག་སྤྱིར་བཏང་ཅིག་རིག་པས་གྲུབ་འདི་འདྲ་མེད་འགྲོ་བསམ་ཚར་ཞིག་དེ་འདྲ་ཞིག་འདུག་ད་འདི་ནང་དེ་སྲོག་ཏེ་ཟེར་དུས་ཙམ་པ་ད་ག་རེ་ཟེར་ན་སོ་སོའི་ཅིག་ཚེ་སྲོག་དང་། དེའི་དེ་ལ་ད་དེ་རེད། དེའི་དར་རྒུད་རེད་དེ། དེའི་ག་རེ་ཟེར་ན་ད་དར་རྒུད་དེ་ལོ་གཅིག་ནང་ལོགས་ད་ལོ་གཅིག་ནང་ལོགས་ད་ལོ་སོ་སོ་སོའི་འགྱུར་བ་འགྲོ་གི་རེད་པ། དེ་ལ་ལོ་གཅིག་ཀེག་རྩིས་ཟེར་རེད། ད་ལོ་གཅིག་ཀེག་རྩིས་ཟེར་རེད། ཀེག་རྩིས་བྲེ་གང་དེ་དྲུག་ཀེག་རྩིས་བྲེ་གང་དེ་དྲུག་ཟེར་དེ་དེའི་མིང་དེ་བཏགས་པའི་རྒྱུ་མཚན་ག་རེ་ཟེར་ན་ད་ཁོ་མིང་སྙན་པོ་ཞིག་བཏགས་འདུག་བ། ཀེག་རྩིས་བྲེ་གང་དེ་དྲུག་ཟེར་དེ་ད་འདི་ན་འདིར་བཞག་སྲོག་ཏེ། ལུས་ཏེ། དབང་ཏེ། རླུང་ཏེ། བླ་ཏེ་ཟེར། འོག་དེ་སྟེང་འོག་དགུ་ཐུར་ཏེ་ཟེར་བྱས་དྲུག་ཟེར་བརྩི་ཡ་གཅིག་འདུག་ད་ཡང་ཁ་ཅིག་གིས་ག་རེ་ཟེར་ན་སྲོག་ལུས་དབང་རླུང་ཟེར་འདི་ག་འདི་སྤར་ཁ་དང་སྨེ་བ་ཟེར་བྱས། དེ་དྲུག་ཟེར་བྱས་ཡང་དྲུག་བརྩི་གི་འདུག་སྐར་རྩིས་བྲེ་གང་དེ་དྲུག་མིང་བཏགས་སྟངས་ད་ལུགས་ཕལ་ཆེར་དེ་འདྲ་ཟིན་པ་རེད། དེ་ནས་དེའི་རྗེས་དེ་ཡ་ལ་ག་རེ་ཟེར་ན་ད་སྤྱི་ལོ་དང་དེ་ཚོའི་གྲས་དེ་ད་ང་ཚོའི་ཕྱིས་སུ་ད་ཡར་གནས་བཞེངས་སྐྱོར་སོང་ཞིག་ད་དེ་འདྲ་ཟེར་བ་དེ་རེད་ལ་ནི་དེའི་དཀྱིལ་དེ་ཡ་ལ་སྟེང་འོག་ཕོ་མོའི་ལོག་མེན་ཟེར་ཞིག་འདུག་ལོག་མེན་ཟེར་དེ་ལས་དེ་རེད། ཁམས་དང་དེ་ཚོ་དེ་སྔོན་དུ་ལོ་ཐོ་དེ་ཚོའི་ནང་ལོགས་ལ་ཁམས་དེ་བྲིས་ཀྱི་ཡོད་མ་རེད། ཁམས་མ་བྲིས་བྱས་བྱས་ཁ་ཐུག་སྟག་དང་སྤྲེལ་ཟེར་བྱས་ཕོ་ལ་སྟག་དང་མོ་ལ་སྤྲེལ་ཟེར་བྱས་ལོག་མེན་དེ་ཁ་ཐུག་རྒྱབ་བཞག་པ་རེད། རྗེས་སུ་བ་བ་ཁམས་དང་ཅིག་བསྣན་བྱས་ད་གྲ་རྒྱས་པ་བཟོས་ཡོད་རེད་བ། གྲ་རྒྱས་རྒྱས་བཏང་དགོས་རེད་བ། འོ་དེ་འདྲ་ཅིག་བྱས། གོང་ནས་མར་བྱས་སྲོག་ཏེ་བྱས་དང་པོ་དེ། དེ་ནས་གཉིས་པ་དེ་ག་རེ་ཟེར་ན་ལུས་ཏེ། ལུས་ཏེ་ཟེར་དུས་ཙམ་པ་ད། ཅིག་སོ་སོའི་ལུས་ཀྱི་བདེ་ཐང་། ལུས་ཀྱི་བདེ་ཐང་། ཨ་ནི་ཅིག་ལུས་རྒུད་ཡོད་མེད་ད་དེ་འདྲ་ལ་བལྟས་བྱས་བྱས་ཡང་ལུས་རྒུད་ཡོད་པ་དང་ཅིག་བལྟས་བྱས་བྱས་ཡང་ཁོ་དེ་དེ་བྱས་ཡོད་རེད། དེ་ལ་ཡང་གཏོ་བཅོས་དང་ཅིག་བྱས་ཡོད་རེད། ད་སྲོག་ཏེ་རྒུད་དེ་ན་ད་སྲོག་ཏེ་ད་ལ་རྒུད་ཤག་བྱས་བྱས་གཡུག་བཞག་རེད་པས་ཟེར་ན་གཡུག་བཞག་ཡ་དེ་འདྲ་མ་རེད། ཡང་ག་རེ་ཟེར་ན་ང་ཚོས་ལོ་ཐོ་དེ་ལ་བལྟས་དེ་ལ་བལྟས་བྱས་བྱས་དེ་ལ་དཔྱད་པ་བཏང་དེ་ནས་དེ་ག་རེ་ཟེར་ན་ང་ཚོས་ཡང་ཀེག་རྩིས་ཀྱི་འབྲས་བུ་ཟེར་ཡང་ཀེག་རྩིས་ཀྱི་འབྲས་བུ་དེ་ལ་བརྟེན་བྱས་བྱས་ཨ་ནི་ལུས་རྒུད་པ་ཡིན་ན་ཡང་ད་ལོ་སྒྲུབ་བྱ་སྒྲུབ་ཡག་དང་ཅིག་ག་རེ་སྒྲུབ་དགོས་ཀྱི་ཡོད་མེད་དང་དེ་ནི་ཅིག་རིམ་གྲོ་ག་རེ་སྒྲུབ་དགོས་ཀྱི་ཡོད་མེད། གཏོ་བཅོས་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་འདྲ་སོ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 ་ཁ་གཏད་ཁ་གཏད་ཅིག་སྟོན་དགོས་རེད། དེ་ནས་དེའི་འོག་དེ་དབང་ཐང་། དབང་ཐང་ཟེར་དུས་ཙམ་པ་ད་ཁ་རྗེ་དབང་ཐང་ཟེར་བ་རེད་བ། དེ་ནི་སོ་སོའི་སྙན་གྲགས། འོ་ད་དེ་འདྲས་ཅིག་མཚོན་གྱི་ཡོད་པ་རེད། དེ་འདྲས་ཅིག་ཅིག་བྱས། དེ་ནས་དེའི་འོག་དེ་རླུང་རྟའི། རླུང་རྟའི་ཟེར་ན་རླུང་རྟ་ཟེར་བ། ད་དུས་རྒྱུན་རླུང་རྟའི་ཟེར་བྱས་ད་དེའི་དུས་རྒྱུན་རླུང་རྟའི་རླུང་རྟ་ཟེར་བྱས་ད་དེ་གུས་པ་ཆ་བཞག་ན་ང་ཚོས་དུ་བ་བ་ཅིག་རླུང་རྟ་རྒུད་དུས་ཙམ་པ་སོ་སོའི་རླུང་དར་བཏང་ཡ་ཟེར་བ་འདི་འདྲའི་མང་པོ་ཅིག་སྟོན་གྱི་ཡོད་རེད། ད་དེ་རླུང་རྟ་དེ་རླུང་དར་དེ་ཡིན་པ་ཆ་བཞག་ན་འདི་རེད་འདུག་བ། དཀྱིལ་དེ་ཡ་ལ་རླུང་དར་གྱི་དར་ལྕོག་དེ་ད་ལྷན་རྒྱས་ཀྱིས་མཐོང་མྱོང་ཡོད་ཀྱི་རེད། དཀྱིལ་དེ་ཡ་ལ་རྟ་མཆོག་བྱས། རྟ་མཆོག་གི་སྒང་དེ་ནོར་བུ་བྱས། ཨ་ནི་དེའི་གཡས་གཡོན་དེ་ཡ་ལ་ག་རེ་ཟེར་ན་སྟག་སེང་ཁྱུང་འབྲུག་ཟེར་བརྒྱབ་འདུག་བ། རྟ་མཆོག་དཀྱིལ་དེ་བྱས་བྱས་ཨ་ནི་སྟག་སེང་ཁྱུང་འབྲུག་ཟེར་བྱས་འདུག་འཁོར་བྱས་བརྒྱབ་འདུག་བ། སྟག་སེང་ཁྱུང་འབྲུག་འདི་གས་ཀྱིས་ག་རེ་ཟེར་ན་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་སྟོབས་དང་ནུས་པ། དེ་འདྲས་མཚོན་གྱི་ཡོད་ཟེར་སྲོལ་འདུག་ཡང་སྟག་སེང་ཁྱུང་འབྲུག་དང་རྟ་མཆོག་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ས་ཆུ་མེ་རླུང་ཟེར་བྱས་འབྱུང་བ་ས་ཆུ་མེ་རླུང་མཚོན་གྱི་ཡོད། ཨ་ནི་སྟག་གིས་ག་རེ་ཟེར་ན་ཤིང་མཚོན་ཡ་སོགས་འདྲ་འདི་ནས་སེང་གེས་ག་རེ་ཟེར་ན། ཅིག་ས་ཁམས་རེ་ཅིག་མཚོན་ཡ་བྱས། དེ་ནས་ཁྱུང་གི་རླུང་། རླུང་དེ་དེ་ཡིན་པ་འདྲ་བོ། རྟ་མཆོག་དེ་དཀྱིལ་གྱི་རྟ་མཆོག་དེ་ག་རེ་ཟེར་ན་འབྱུང་བ་རླུང་ཁམས་མཚོན་གྱི་ཡོད། ས་ཆུ་མེ་ཟེར་དུས་ཙམ་པ་ཡང་ཨ་ནི་འབྲུག་དེ་ག་རེ་ཟེར་ན་མེ་ཁམས་མཚོན་གྱི་ཡོད་ཟེར་གྱི། ད་ང་ད་འགྲེལ་བཤད་མང་པོ་ཞེ་པོ་ཞིག་འདུག་ད་དེ་ཚོ་ཚང་མ་ལ་ལྷན་རྒྱས་ཀྱིས་ཞིབ་འཇུག་བྱེད་རྒྱུ་བྱས། སྟག་སེང་ཁྱུང་འབྲུག་ཟེར་གྱི་ཨ་ནི་ད་འདི་རླུང་རྟ་དེ་ལས་ག་རེ་ཟེར་ན་སྟོབས་དང་ནུས་པ་དང་ད་དེ་ཚོའི་མཚོན་དོན་བྱས་བྱས་ཨ་ནི་རླུང་དར་བཏང་ཡ་དེ་ཚོ་ལས་ད་སོ་སོ་སོའི་ཞི་རྒྱས་དབང་གི་བྱ་བ་ག་རེ་སྒྲུབ་དགོས་པ་ཆ་བཞག་ན་ལས་ཨ་ནི་ཅིག་དེ་ཡ་ལ་མྱུར་པོ་དང་ཅིག་དེ་ཡ་ལ་ལྐོག་གྱུར་གྱི་ནུས་པ་ཡོང་ཡག་གི་ཆེད་དུ་ཨ་ནི་ག་རེ་ཟེར་ན་རླུང་དར་བཏང་ཡ་ཟེར་བ་འདི་གཅིག་བྱས། གཉིས་ནས་ག་རེ་ཟེར་ན་ང་ཚོའི་དེ་ཡ་ལ་བཀོད་བཞིན་འཇོག་གི་ཨ་ནི་རླུང་རྟ་འདི་བཏང་བ་ཡིན་ན་རླུང་རྟ་རྒུད་དེ་དུས་ཙམ་པོ་རླུང་དར་བཏང་ཡ་ཟེར་གྱི་ད་འདི་ཡོད་རེད། ད་དེ་ལས་འགྲེལ་བཤད་རྒྱབ་ཡིན་ན་ཡང་ཁོ་འབྱུང་བའི་ཐོག་ནས་འགྲེལ་བཤད་རྒྱབ་ཡིན་ན་ལས་ཡང་རྒྱག་ཡ་ཡོད་ས་རེད། དཔེ་ཆ་བཞག་རླུང་རྟ་ལྟ་བུ་ཡིན་པ་བཞག་རླུང་རྟ་རྒུད་ཡིན་དུས་ཙམ་པོ་ག་རེ་ཟེར་ན་ང་ཚོ་འདི་ན་འདི། རླུང་རྟའི་དེ་ཡར་དེ་རྡེའུ་ནག་པོ་ཀུར་ཏ་གཉིས་བྱུང་དུས་ཙམ་པ་ག་རེ་ཟེར་ན་རླུང་རྟའི་ཁམས་དེ་རྒུད་ཡོང་གི་རེད། ཁམས་དེ་རྒུད་ཡོང་དུས་ཙམ་པ་ག་རེ་ཟེར་ན་རླུང་ཁམས་ཀྱི་འབྱུང་བ་དེ་མར་རྒུད་བྱས་བྱས་ཨ་ནི་འབྱུང་བ་དེ་ལ་བརྟེན་བྱས་བྱས་རྒུད་བྱས་བྱས་ཨ་ནི་ཁོ་རྡེའུ་ནག་པོ་གཉིས་ཡོང་གི་རེད་བ། དེ་ལ་ཡོང་དུས་ཙམ་པ་དེ་ལ་ལྡོག་བལྟས་པས་ག་རེ་ཟེར་ན་དཔེ་ཆ་བཞག་ན་རང་རླུང་རྟ་རྒུད་པ་ཆ་བཞག་ན་དཔེ་ཆ་བཞག་ན་ལོ་རྟགས་གླང་ལྟ་བུའི་རླུང་རྟ་རྒུད་པ་ཆ་བཞག་ན་ཨ་ནི། སྟག་རྟ་ཁྱི་སོགས་རླུང་རྟ་བྱ་བྱི་རུ་བྱ་གླང་སྦྲུལ་སོགས་རླུང་ཁ་ཆུ་ཟེར་དུས་ཙམ་པ་ཡ་ལ་ཆུ་སྔོན་པོའི་ཁ་དོག་དེ་ག་རེ་ཟེར་ན་རླུང་དར་བཏང་ཟེར་ང་ཚོ་འདུག་སེ་ལབ་ཀྱི་རེད་བ། ག་རེ་ཟེར་ན་གླང་དེ་ག་རེ་ཟེར་ན། འབྱུང་བ་ཆུའི་ཁ་དོག་དེ་རྒུད་བསྡད་དུས་ཙམ་པ་རླུང་དར་སྔོན་པོ་བཏང་ཡ་དེ་ག་རེ་ཟེར་ན་སོ་སོ་རྒུད་བསྡད་པའི་འབྱུང་བ་གི་ཁམས་དེ་ཨ་ནི་ཚོས་གཞི་སྔོན་པོ་དེ་ཆུ་ཁམས་དེ་བཏང་བ་ཡིན་ན་ཨ་ནི་ཅིག་ཡ་ཁོ་ག་རེ་ཟེར་རེད། ད་ཡ་ཁ་གསབ་བྱེད་ཡ་སོང་སོ་སོ་རྒུད་བསྡད་པའི་ཆ་ཤས་དེ་ཡ་ཁ་གསབ་བྱེད་ཡ་སོང་། ད་དེ་འདྲའི་གི་ཁྱད་ཆོས་ཡང་ཡོད་ས་རེད་བསམ་ས་ཞིག་ད་དེ་འདྲ་ཞིག་འདུག་རླུང་རྟ་ཟེར་བྱས། དེ་ནས་བླ་དེ། ད་བླ་དེ་ད་དེ་རེད་ཤག་ད་བླ་དེ། ང་ཚོས་དེ། དུས་རྒྱུན་རྩིས་གཞུང་ནང་དེ་ཡ་ལ་སྲོག་གི་མ་ནི་བླ་རུ་གྲགས་ཟེར་རེད། ད་དེ་ཡ་ལ་རྡེའུ་དེ་སྐྱེ་དུས་ཙམ་པ་ཡ་ལ་སྲོག་གི་མ་དེ་བླ་རུ་བཤད་རེད། ཤིང་མི་ག་རེ་མ་བུ་དགྲ་གྲོགས་རྩིས་དུས་ཙམ་པ་ད་སྲོག་གི་མ་དེ་བླ་རུ་བཞག་ཟེར་བྱས་བླ་ལ་བཞག་རྒྱུ་བྱས། ད་བླ་དེ་ག་རེ་ཟེར་ན་ཡང་ཁོ། འགྲེལ་བཤད་ང་ཚོ་རྩིས་གཞུང་ནང་དུ་བ་ད་ཞིབ་པ་ཞིབ་ཞིབ་སྐད་མི་འདུག་དེ་ནི་ངས་ཚིག་མཛོད་ཞིག་འཚོལ་བ་ཡིན། གསོ་རིག་གི་གཞུང་ནང་དུ་བ་དེ་བྲིས་འདུག་བ། ལུས་ཀྱི་དབུས་ན་རྣམ་ཤེས་ཀྱི་རྟེན་རླུང་ཁམས། དྭངས་མ་གནས་པའི་དྭངས་མ་གནས་པ་དེ་སྲོག་དང་འདི་གནས་པའི་ཡུན་གྱི་ཆ་ལ་ཚེ་ཞེས་བྱ་བ་དང་དེ་སེམས་དང་འགྲོགས་ནས་འཕོ་བའི་ཆ་ནས་བླ་ཞེས་གྲགས། བླ་ཟེར་དེ་ཁོ་ཚེ་སྲོག་གི་རྟེན་སོ་འདྲ་ཅིག་འོ་དེ་འདྲ་ཅིག་ཡིན་ས་རེད། ཡང་འགྲེལ་བཤད་ཅིག་ནང་ག་རེ་བརྒྱབ་ཤག་ཟེར་ན། རྣམ་པར་ཤེས་པའི་རང་གཟུགས་སམ་ཚེ་སྲོག་གི་རྟེན་དུ་གྱུར་པའི་དྭངས་མའི་རླུང་། ད་དེ་ཁོ་འབྱུང་བ་བྱས་ན་རླུང་གི་ད་དེ་དང་འབྲེལ་བ་ཅིག་ཡོད་ས་རེད། རླུང་དང་ཐིག་ལེ་རྣམ་པར་ཤེས་པ་རྣམས་ལྷན་ཅིག་ཏུ་འགྲོགས་པའི་ཆ། ཨ་ནི་རླུང་དེ་དང་རྣམ་པར་ཤེས་པ་ང་ཚོའི་རྣམ་ཤེས་དེ་དང་ཨ་ནི་ལྷན་ཅིག་ཏུ་འགྲོགས་པའི་ཆ་དེ་ལ་བླ་ཟེར་ད་དེ་འདྲས་བྱུང་གི་ཡོད། ཨ་ནི་དེའི་བླ་དེ་འདུག་ང་ཚོ་གོ་བ་ལེན་དུས་ཙམ་པ་བླ་དེ་ག་རེ་ཟེར་ན་རླུང་གི་རང་བཞིན་བྱས་བྱས། བླ་དེ་མི་གཅིག་ཡིན་པ་ཆ་བཞག་ན་ལུས་པོའི་སྒང་ལ་ཕར་འཁོར་རྒྱུག་བྱས་འགྲོ་གི་ཡོད་ས་རེད། འཁོར་རྒྱུག་བྱས་འགྲོ་གི་ཡོད་ས་རེད། ད་དེ་ཟེར་བའི་རྒྱུ་མཚན་ག་རེ་ཟེར་ན་ང་ཚོའི་ལོ་ཐོའི་ནང་དེ་ཡ་ལ་བླ་གནས་འཕོ་ཚུལ་ཟེར་བྱས་པ། བླ་གནས་འཕོ་ཚུལ་ཟེར་བྱས་རེད། བླ་གནས་འཕོ་ཚུལ་དེའི་ནང་དེ་ཡ་ལ་ཨ་ནི་བླ་དེ་འཁོར་ད་ལུས་ཀུན་ལ་ད་འདུག་སེ་བྱས་སྐོར་རྒྱབ་བྱས་འགྲོ་གི་འདུག་བ། ཁོ་ཚེས་གྲངས་ཚེས་གྲངས་བལྟས་བྱས་བྱས། ང་ཚོ་དུས་རྒྱུན་དུ་བ་བོད་སྨན་གྱི་དཔྱད་ནང་དུ་བ་ཨ་ནི་གཏར་དང་བསྲེག་དང་། དེ་འདྲས་བྱས་པ་ཡིན་ན་ལས་གཏར་སྲེག་སོགས་ད་དེ་ཚོ་ག་རེ་ཟེར་ན་བླ་གནས་ལ་ལྟ་གི་ལྟ་གི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། བླ་གནས་ཀྱི་རེའུ་མིག་དེ་ད་ལྟ་ལྟ་བསྡད་པ་ཆོག་ད་ལྟ་ངས་ཞུ་དེ་བྱས་དེ་མ་ཞུ་རྒྱུ་བྱས། བླ་གནས་དེ་བ་བླ་དེ་བ་དེ་འདྲས་ཅིག་རེད་ཤག་བླ་དེ་འགུལ་ཡོད་མེད་ལ་བལྟས་བྱས་ཨ་ནི་བླ་བླུ་ཡ་སོགས་ར་དེ། བླ་བླུས་པ་ཡིན་ན་ཡང་བླའི་བླ་བླུ་སའི་ཁ་ཕྱོགས་སོགས་ར་དེ་དེ་འདྲས་ཡོད་རེད། སྲོག་ལུས་དབང་ལུས་བླ་ཟེར་བྱས། འོ་འདུག་སེ་བྱས་དེ་བཞི་དེ་ག་གཅིག་བྱས། ད་དེ་ནས་དེའི་འོག་དེ་ཡ་ལ། སྟེང་འོག་ཕོ་མོའི་ལོག་མེན། ལོག་མེན་ཟེར་དུས་ཙམ་པ་ད་ང་ཚོའི་འབྱུང་རྩིས་ནང་གི་ཅིག་རྣམ་གཞག་ཅིག་རེད། ད་དེ་ལོག་མེན་ཟེར་དུས་ཙམ་པ་ལྡོག་པ་ལོག་གི་འཁོར་ལོ་ཟེར་བྱས་ཡང་ཁོ་ལྡོག་ལོ་ཟེར་བྱས་རྩིས་སྟངས་ཆོག་རེད་ད། དཔེ་ཆ་བཞག་ན་2121་ལོ་ལྕགས་གླང་ཟེར་བྲིས་འདུག་ག་ཡིན་ཀྱང་འདི་ལ་ལོག་མེན་གླང་ཟེར་འདི་སླེབས་པའི་ངེས་པ་ཡོད་རེད་ཟེར་ངེས་པ་ཡོད་མ་རེད། ལོག་མེན་དེ་ཡང་ཡང་གཞན་པའི་སླེབས་ཡོང་གི་རེད། སྟག་དང་སྤྲེལ་ཟེར་འདི། ད་ཕོ་ཡིན་ན་ད་འདི་འགོ་བཙུགས་ས་དེ་སྟག་དང་སྤྲེལ་རེད། ལོ་གཅིག་ཡིན་པ་ཆ་བཞག་ན། ཕོ་སྟག་ནས་དང་མོ་སྤྲེལ་ནས་འགོ་བཙུགས་བྱས་ག་ད་ལོག་མེན་དེ་ཕོ་ཡིན་པ་ཡིན་ན་སྟག་དེ་གང་དེ་ཆུ་སྟག་ཞིག་འདུག་བ། སྟག་དེ་སླེབས་ཡོང་གི་རེད། མོ་ཡིན་ན་ལོག་མེན་དེ་སྤྲེལ་སླེབས་ཡོང་གི་རེད། རྟགས་དང་སྤྲེལ་ཟེར་བྱས་སྤྱིའི་ཆ་ནས་བཤད་ན་ད་ཁྱེད་རང་ཚོས་གོ་བ་འོང་དེ་ལེན་བཞག་འགྲིག་གོ་རེད། རྟགས་དང་སྤྲེལ་དེ་བྱུང་འགྲིག་གོ་རེད། ད་མདུན་གྱི་ཁམས་དེ་བལྟ་བ་མ་རེད། ཁམས་དེ་མ་བལྟས་ན་ཆོག་གོ་རེད། ད་དེ་ད་ཞིབ་པ་རང་རེད། ཡང་འདི་ཞིབ་ཞིབ་འདྲ་མ་འཛུལ་གི་དེ་ནི་ཡང་འཁྲུག་པའི་ཉེན་ཁ་རེད། རྟགས་དང་སྤྲེལ་དེ་དེ། ད་དེའི་ལོག་མིན་དེ་ག་པར་ལྟ་དགོས་རེད་ཟེར་ན། དེའི་དགོས་པ་དེ་ག་རེ་ཟེར་ན། ད་ད་ལྟ་ང་ཚོ་ཡར་ལོག་བྱས་དང་ཇི་དེ་ཡར་སླེབས་བསྡད་ཡོད་པ། ང་ཚོ་བཞུར་ཁང་གསར་རྒྱག་ཟེར་སླེབས་བསྡད་ཡོད་པ། བཞུར་ཁང་གསར་རྒྱག་ཟེར་དེ་ན་དེ་བསྡད་ཡོད་རེད། ས་རྐོ་དང་གནམ་རྐོ་ཟེར་མཁན་འདྲ་ཡོད་རེད། ད་ད་ལོ་ཡིན་པ་ཆ་བཞག་ན་ཁྱེད་རང་ཅིག་ག་རེ། ས་རྐོ་དང་གནམ་རྐོ་ཟེར་དེ་ཡར་ས་རྐོ་དང་གནམ་རྐོ་ཟེར། ཕོ་ཁྱི་གནམ་རྐོ་ཕག་ས་རྐོ་མོ་གནམ་འབྲུག་ལ་ས་རྐོ་འགྲུལ་ཟེར་བྱས། ད་ལོག་མིན་དེ་ཡར་ལ་ཕོ་ཁྱི་ཡིན་པ་ཡིན་ན། ཕོ་ཁྱི་ཡིན་ན་གནམ་རྐོ་རེད། ཕོ་བྱས་བྱས་ད་དེ་འདྲ་རྟགས་ཅིག་ད་རྟགས་དང་སྤྲེལ་ཅིག་འདུག་པ། འདིར་ད། སྒང་དེ་ཕོ་རེད། འོག་དེ་མོ་རེད། དེ་བྲིས་འདུག་པ། དེ་དུས་འདི་སྟེང་འོག་ཕོ་མོའི་ལོག་མིན། སྟེང་འོག་ཕོ་མོའི་ལོག་སྟེང་དེ་ཕོ་རེད། འོག་དེ་མོ་རེད། ད་ཕོ་ཁྱི་གནམ་རྐོ་ཕོ་དེ་ཁྱི་ལ་གནས་པ་ཡིན་ན་གནམ་རྐོ་བབས་རེད། ཕོ་ཁྱི་གནམ་རྐོ་ཕག་ས་རྐོ་ཕག་ལ་བབས་ཡིན་ན། ཕོ་དེ་ཕག་ལ་བབས་ཡིན་ན་ས་རྐོ་ལས་དེ་གནམ་རྐོ་དང་ས་རྐོ། གནམ་རྐོ་ས་རྐོ། ཕོ་ཁྱི་གནམ་རྐོ་ཕག་ས་རྐོ་མོ་གནམ་འབྲུག་ལ་ས་རྐོ་འགྲུལ། མོ་ཡིན་པ་ཆ་བཞག་ན་མོ་གནམ་འབྲུག་འབྲུག་ཡིན་པ་ཆ་བཞག་ན་གནམ་རྐོ་རེད། འགྲུལ་ཡིན་པ་ཆ་བཞག་ན་ས་རྐོ་རེད། མོ་གནམ་འབྲུག་ལ་ས་རྐོ་འགྲུལ། འདི་སླེབས་ཡིན་ན་ག་རེ་ཟེར་ན། གནམ་རྐོ་བབས་ཡིན་ན་ཁང་པའི་ནང་ལོགས་ལ་ད་ཐོག་ཐོག་བརྒྱབ་ཡ་ཟེར་ན་ད་འདི་ཚོའི་གྲས་ཁ་འཛེམ་དགོས་རེད། ས་རྐོ་བབས་པ་ཡིན་པ་ཆ་བཞག་ན་ད་ལོ་འདིའི་ནང་ལ་ཅིག་ས་འདྲུ་ཡ། རྩིག་རྨང་འདྲུ་ཡ། ས་རྐོ་བྱེད་ཡ། ད་དེའི་ལས་དེ་འཛེམ་དགོས་རེད་ཟེར་བ། ད་རབ་བྱུང་ན་འཛེམ་དགོས་རེད། ད་འདི་འདྲས་ཅིག་འགྲེལ་བཤད་རྒྱག་དགོས་རེད། ཕོ་ཁྱི་གནམ་རྐོ་ཕག་ས་རྐོ་ཟེར། ད་འདི་སྟེང་འོག་ཕོ་མོའི་ལོག་མིན། ལོག་མིན་འདི་ལ་ཡང་ཕྱོགས་བསྡུ་ཡོད་རེད། སྟག་ཡོས་གཉིས་ནི་སྦྱོར་བ་ལྔ། བྱ་སྤྲེལ་གཉིས་ནི་བྱེད་བྲལ་ལྔ། བྱི་རྟ་གཉིས་ནི་རུ་གཅོད་ལྔ་ཟེར་བྱས། ད་དེ་ཡ་ལ་སྟག་དང་ཡོས་གཉིས་པ་ཡིན་ན་སྟག་ཡོས་གཉིས་ནི་ཡག་པོ་རེད། སྦྱོར་བ་རེད། སྟག་ཡོས་གཉིས་ནི་སྦྱོར་བ་ལྔ། བྱ་སྤྲེལ་གཉིས་ནི་བྱེད་བྲལ་ལྔ། ཨོ། བྱ་སྤྲེལ་གཉིས་ནི་བྱི་རྟ་གཉིས་ནི་རུ་གཅོད་ལྔ་ཟེར་དུས་ཙམ་པ། བྱ་སྤྲེལ་གཉིས་ནི་བྱེད་བྲལ་ཟེར་དུས་ཙམ་པ། བྱ་དང་སྤྲེལ་དེ་ག་འདི་ཡ་ལ་ཕོ་མོ་གང་རུང་བ་ཅིག་ད་བྱ་དང་སྤྲེལ་དེ་ལོག་མིན། ལོག་མིན་དང་དེ་ལོག་མིན་དེ་ཕྱེ་དགོས་རེད། ད་ང་ཚོའི་སྟེང་འོག་ཕོ་མོ་ལོག་མིན། བྱ་དང་སྤྲེལ་ཁྱེར་ཡོང་དུས་ཙམ་པ་ཨ་ནི་བྱེད་བྲལ་ལྔ་ཟེར་བྱས། ད་འདི་བ་བ་ཅིག་བྱེད་བྲལ་ཟེར་ན་ད་ཁ་གྱེས་པའི་དོན་དག་རེད་བ། ཁ་གྱེས་དོན་ད་བྱས་ན་ཕ་མ་སྤུན་མཆེད་གྲོགས་གྲོགས་མོ་དེ་འདྲས་དང་ཁ་གྱེས་ཡོང་ཡག་གི་ད་དེ་འདྲས་ཅིག་ག་སོ་རེད། ད་ཉེན་ཁ་སུ་འགྲོ་ཅིག་ཡོད། ད་བྱ་སྤྲེལ་གཉིས་ནི་བྱེད་བྲལ་ལྔ། གླང་ལུག་གཉིས་ནི་ཕུང་འགྱོད་ལྔ། ད་ཕུང་འགྱོད་ཟེར་ན་ཕུང་བ་དང་འགྱོད་པ་དང་དེ་འདྲ་ཡོང་ཡག་གི་དེ་ཡིན། ཕུང་འགྱོད་ལྔ། བྱི་རྟ་གཉིས་ནི་རུ་གཅོད་ལྔ། རུ་གཅོད་ཟེར་དེ་ད་རྐུན་པོ་དང་ཇག་པ་དང་དེ་འདྲས་འཕྲད་ཡག་གི་ཉེན་ཁ་ཡོད། སྟག་ཡོས་གཉིས་ནི་སྦྱོར་བ་ལྔ་ཟེར་དུས་ཙམ་པ་ད་ཡག་པོ་ཡིན། སྟག་ཡོས་གཉིས་དེ་སྦྱོར་བ་ལྔ། སྦྱོར་བ་ཟེར་ན་ད་དཔལ་འབྱོར་ཡིན་ན་ག་རེ་ཡིན་ན་ད་གང་ལྟར་འབྱོར་པ་གྲ་རྒྱས་པོ་ཡོང་གི་ཡོད་ཟེར་ཡ་ད་དེ་འདྲས་ཅིག་རེད་ཤག་ཕོ་ཁྱི་གནམ་རྐོ་ཕག་ས་རྐོ་བྱས་བྱས་ད་གནམ་རྐོ་དེ་བབས་སྟངས་དེ། ས་རྐོ་གནམ་རྐོ་བབས་སྟངས་དེ་འོ་འདུག་སེ་རེད། ད་ལྟ་དུས་འདས་ཞུ་ཡ་ད་ད་ལྟའི་གཏམ་དེ་ག་ནས་འཕྲོས་པ་རེད་ཟེར་ན། བཞུར་ཁང་གསར་རྒྱག་དེ་ནས་འཕྲོས་སོང་བ། བཞུར་ཁང་གསར་རྒྱག་དེ་ཡར་ས་རྐོ་དང་གནམ་རྐོ་ས་དེ་ཚོ་དེ་ག་འདྲ་ཡིན་མིན། འོ་ད་དེ་རེད། ད་དེ་ལོག་མིན་དེ་རོབ་ཙམ་ཞིག་ལྟ་ཤེས་ན་འགྲིག་གི་རེད། ཁྱེད་རང་རྣམ་པས་ད་མདུན་གྱི་སྲོག་ལུས་དབང་རླུང་གི་དེ་དེ་ལྟ་ཤེས་ཀྱི་རེད། སྲོག་ལུས་དབང་རླུང་གི་དེ་དེ་ལྟ་ཤེས་ཀྱི་རེད་ཟེར་ཡ་རྒྱུ་མཚན་ག་རེ་ཟེར་ན། རྡེའུ་སྒོར་སྒོར་དེ་ཡིན་པ་ཆ་བཞག་ན་ངས་ག་རེ་ཟེར། ད་ལྟ་རྡེའུ་དཀར་པོ་རེད་ཟེར་བ། ནོར་བདག་དེ་ཡིན་པ་ཆ་བཞག་ན་རྡེའུ་ནག་པོ་རེད་འདུག་བ། རྡེའུ་དཀར་པོ་དང་རྡེའུ་ནག་པོ་ཟེར་བྱས། རྡེའུ་དཀར་པོ་གསུམ་འཛོམས་པ་དེ་བཟང་པོའི་རབ་རེད་བ། ད་བཟང་པོའི་རབ་ཟེར་གི་རེད་ད། རྡེའུ་དཀར་པོ་ཡིན་རྒྱུ་དེ་ལ་བཟང་པོ་བཞག་རྡེའུ་ནག་པོ་ཡིན་རྒྱུ་དེ་ལ་ངན་པ་བཞག་པ་ཡིན་ན་བཟང་པོའི་རབ་དཀར་པོ་གསུམ་བྱས། བཟང་པོའི་འབྲིང་ལ་དཀར་པོ་གཉིས་བྱས། བཟང་པོའི་མཐའ་ལ་དཀར་པོ་གཅིག་བྱས། འདི་ནས་ངན་པའི་རབ་དེ་ལ་དཀར་ནག་ཕྱེད་མ་ཡིན་པ་རེད། དཀར་ནག་ཕྱེད་མ་ཟེར་བྱས། དཀར་པོ་གཅིག་དང་ནག་པོ་གཅིག་ཡིན་རྒྱུ་དེ་དཀར་ནག་ཕྱེད་མ་ཟེར་བྱས། ད་ངན་པའི་རབ་ཟེར་བྱས། ད་འདི་ནས་ངན་པའི་འབྲིང་དེ་ལ་རྡེའུ་ནག་པོ་གཅིག་བཞག་ངན་པའི་མཐའ་དེ་ལ་རྡེའུ་ནག་པོ་གཉིས་བཞག་ད་བཟང་པོའི་རབ་འབྲིང་མཐའ་གསུམ་བྱུང་སོང་བ། དེ་ནས་ངན་པའི་རབ་འབྲིང་མཐའ་གསུམ་ཞེས་བྱུང་སོང་བ། དེ་ལ་བརྟེན་བྱས་བྱས་ད་སོ་སོའི་སྲོག་ལུས་དབང་རླུང་གི་ད་དར་རྒུད་དེ་ག་འདྲས་ཅིག་གནས་ཡོད་མེད་འདི་གོ་བ་ལེན་རྒྱུ་བྱས་འདུག་གཅིག་བྱས། ཨ་ནི་དེ་ལ་བརྟེན་པ་ཡིན་ན་ད་དེ་ལ་བརྟེན་བྱས་བྱས་ད་རྡེའུ་ནག་པོ་མང་པོ་བྱིན་པ་ཡིན་ན། ད་སོ་སོ་དུས་རྒྱུན་ཡང་འདི་འདྲ་ལ་སྣང་བ་བཞག་མཁན་ད་འདི་འདྲ་ལ་རྩིས་མཁན་ཞིག་པ་ཆ་བཞག་ན། ད་རྡེའུ་ནག་པོ་མང་པོ་ཞིག་བབས་དུས་དུས་བློ་མ་བདེ་བ་འདི་འདྲ་འདུག་ན་ཡང་ཅིག་དུ་བ་བ། ང་ཚོའི་རྩིས་གཞུང་གཞི་བཞག་གི་ག་རེ་ཟེར་ན། དེ་ལ་གཏོ་བཅོས་དང་རིམ་གྲོ་དང་དེ་འདྲས་ག་འདྲས་བྱེད་དགོས་ཡོད་མེད་ཅིག་བལྟས་ཐུབ་ན་ཡང་ཡག་པོ་ཡོད་རེད་བ། སོ་སོ་ཅིག་ག་རེ་ཟེར་ན། བསམ་བློའི་རྣམ་རྟོག་ངན་པ་སེལ་ཡག་སོགས་ཤིག་ད་དེ་འདྲས་ཀྱི་ཡང་ཁྱད་པར་ཡོད་རེད། རྣམ་རྟོག་ངན་པ་སེལ་ཡག་གི་ཁྱད་པར་དེ་འདྲ་ཡོད་རེད་ཟེར་འདུག་གཅིག་བྱས། སྲོག་ལུས་དབང་རླུང་བླ་རྟེན་བྱས། སྟེང་འོག་ཕོ་མོའི་ལོག་མིན་བྱས། ད་དེ་ནས་དེའི་འོག་དེ། སྤར་ཁ་དང་བ་མི་ཟེར་ཞིག་འདུག་བ། སྤར་ཁ་དང་བ་མི། སྤར་ཁ་དང་བ་མི་ཟེར་དུས་ཙམ་པ་ག་རེ་ཟེར་ན། སྟེང་འོག་ཕོ་མོའི་སྤར་ཁ་ཟེར་བྲིས་འདུག་བ། སྟེང་འོག་ཕོ་མོའི་སྤར་ཁ་ཟེར་དུས་ཙམ་པ། སྤྱི་ལོ་2001ལྕགས་གླང་ལོ་དེ་ལ་དཔེ་ཆ་བཞག་པ་ཡིན་ན། ལི་བྱས། དེའི་འོག་དེ་གྲུ་བྱས། དེའི་འོག་དེ་ཁམས་ཟེར་བྲིས་འདུག་བ། ལི་དེ་ག་རེ་ཟེར་ན་སྟེང་དེ་ཕོ་རེད་བ། ཕོ་རེད། ཁམས་དེ་ག་རེ་ཟེར་ན། མོའི་ཁམས་རེད། ད་ག་རེ་ཟེར་ན་ད་དཔེ་ཆ་བཞག་ན་2021ལོ་ལ་ཕྲུ་གུ་ཞིག་སྐྱེས་པ་ཡིན་ན། འདི་བུ་ཡིན་པ་ཆ་བཞག་ན་ལོ་དེའི་བབ་སྤར་དེ་ག་རེ་ཟེར་ན་སྤར་ཁ་ལི་རེད། དེའི་འོག་དེའི་བབ་སྤར་དེ་བུ་མོ་ཡིན་པ་ཡིན་ན་བབ་སྤར་དེ་ཁམས་རེད། ད་བབ་སྤར་དང་བ་མི་ཟེར་དུས་སྟོན་དགོས་རེད། ད་ཡང་དེ་ལ་བརྟེན་བྱས་བྱས་ཡང་འགྲེལ་བཤད་མང་པོ་ཞིག་རྒྱག་ཡོད་རེད། ད་སྤར་ཁའི་ས་སྐོར་ཚུད་མ་ཚུད་དང་། དེ་ནས་སྤར་ཁ་དེ་ལ་བརྟེན་བྱས་བྱས་ཨ་ནི་ལོ་གཅིག་ནང་དེ་ཡ་ལ་ཡང་ཅིག་སོ་སོ་ཡ་ལ་གཟབ་གཟབ་བྱེད་དགོས་ཡ་དང་ཅིག་ག་རེ་ཡོང་གི་ཡོད་མེད་དང་འདི་འདྲས་མང་པོ་བྲིས་བཞག་པ་རེད། འདི་འོ་འདི་ལ་བརྟེན་བྱས་བྱས་ཨ་ནི་སོ་སོས་བླང་དོར་བྱེད་ཡ་དེ་འདྲས་ཅིག་ཡིན། དཀྱིལ་དེ་ཡ་ལ་བབས་མི་ཟེར་ཞིག་འདུག་བ། དཀྱིལ་དེ་ཡ་ལ་ཅིག་འདུག་བ། སྟེང་འོག་ཕོ་མོའི་སྤར་ཁ་དང་དཀྱིལ་དེ་བབས་མི་ཟེར་ཞིག་འདུག་བ། ད་འདིའི་སྒང་དེ་ཡ་ལ་ད་ཅི་ལོ་རྟགས་ལྕགས་གླང་བྱས་ཡུལ་སྒང་དེ་ཡ་ལ་སྨེ་བ་བབས་སོང་བ། སྨེ་བ་ཟེར་མཁན་དེ་ཡ་ལ་ད་དེ་རེད། གཅིག་ནས་བྱས་དགུ་བར་དུ་ཡོད་རེད། གཅིག་དཀར་གཉིས་ནག་གསུམ་མཐིང་བཞི་ལྗང་ལྔ་སེར་དྲུག་དཀར་བདུན་དམར་བརྒྱད་དཀར་དགུ་དམར་བྱས་བྱས་གཅིག་ནས་དགུ་བར་དུ་རེད། དེ་སྨེ་བ་འཁོར་ལོ་རེད། སྨེ་བ་འཁོར་ལོ། སྤར་ཁ་དང་སྨེ་བ་ལོ་འགྲོས་ཟེར་དུས་ད་རྩིས་ཀྱི་ཐ་སྙད་རེད་བ། ལོ་འགྲོས་12་ཟེར་དུས་ཙམ་པ་ཕལ་ཆེར་ལྷན་རྒྱས་ཀྱིས་ཧ་གོ་གི་རེད། བྱི་བ་གླང་སྟག་བྱས་བྱས་ད་དེ་ནས་ཕག་བར་དུ་བྱས། དེ་ནས་འབྱུང་བ་ལྔ་ཟེར་ནས་ཧ་གོ་གི་རེད། ཤིང་མེ་ས་ལྕགས་ཆུ་ལྔ་བྱས་ཧ་གོ་གི་རེད་བ། དེ་འདྲས་དེ་ཡ་ལ་སྨེ་བ་དགུ་ཟེར་དུས་ཙམ་པ་ད་འོ་འདི་རེད། གཅིག་ནས་བྱས་རིམ་བཞིན་དགུ་བར་དུ་འགྲོ་ཡ་དེ། ད་ད་ཅི་དུས་འདི་ཡ་སྐྱེས་སྨེ་ཟེར་ཞིག་ཐོན་སོང་། ཡུལ་གང་ཡོད་ཡ་ལོ་རྟགས་འོག་དེ། སྐྱེས་སྨེ་དེ་ནས་ངས་ད་ཅི་དེ་སྐྱེས་རྟགས་ཟེར་དུ་སྟོན་དགོས་ཟེར་ང་ཚོ་དུས་རྒྱུན་འོ་འདི་རེད། ད་ད་ལྟའི་དེ་སྐབས་སུ་བབས་པ་དེ་ཡ་ལ་སྤར་ཁ་གཉིས་ཀྱི་དཀྱིལ་དེ་བབས་བསྡད་པ་དེ་ལ་བབས་མི་ཟེར་གི་རེད། ད་སྐྱེས་སྨེ་དང་བབས་མི་ཟེར་དེ་ཡ་ལ། ད་ལྷན་རྒྱས་ཀྱིས་ཨ་ལས་རོབ་ཙམ་ཞིག་གོ་བ་ལེན་པ་ཡིན་འདི་འདྲ་ཟེར་རེད། སྐྱེས་སྨེ་ཟེར་དེ་ག་རེ་ཟེར་ན་རང་སྐྱེས་པ་ནས་བྱས་མི་ཚེ་གཅིག་ལ་འགྱུར་བ་མེད་འགྱོ་དེ་སྐྱེས་སྨེ་རེད། བབས་མི་དེ་ག་རེ་ཟེར་ན་ལོ་རེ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 ་འགྱུར་བ་རེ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 ་འགྲོ་གི་རེད། ལོ་རེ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 ་འགྱུར་བ་འགྲོ་གི་རེད། ད་དེ་ཁོ་ད་ག་གནས་དེ་མར་གཅིག་རང་ལ་གནས་མ་བསྡད་ཅིག་འགྱུར་བ་འགྲོ་གི་རེད། ད་དཔེ་ཆ་བཞག་ན་2021་ལོ་དེ་ད་ལོའི་བབས་མི་དེ་དྲུག་དཀར་རེད་དང་བ། དྲུག་དཀར་ཡིན་དུས་ད་དུས་སང་ཡང་གཅིག་ཏུ་བ་བ་གསུམ་མཐིང་ཟེར་ཡ་འདྲ་བཞི་ལྗང་ཟེར་ཡ་འདྲ་སྣ་མིན་སྣ་ཚོགས་སླེབས་རེད། དེ་འདྲའི་སླེབས་ཡོད་སོང་དེ་རེད་ཤག་ད་བབས་མི་དེ་ང་ཚོ་དུས་རྒྱུན་རྩིས་བཞག་དུས་ཙམ་པ་ཡ་ལ་མཁོ་ཆེ་ཤོས་ཅིག་ག་རེ་རེད་ཟེར་ན། ད་ང་ཚོ་མི་ཚེ་འདས་ཡོད་རེད་བ། ཚེ་ལས་འདས་པ་ཡིན་ན་ཚེ་ལས་འདས་པ་དེ་ག་རེ་རེད་ཟེར་ན་ཨ་ནི་རྒྱབ་ལོགས་དེ་ཡ་ལ་འཁྲུངས་རྟགས་དེ་སྟོན་དུས་ཙམ་པ་ཡ་ལ་ང་ཚོ་རྩིས་ཀྱི་གཞུང་བྱས་པ་ཡིན་ན་ད་བབས་མི། བབས་མི་དེ་ནས་ག་རེ་ཟེར་ན་ཨ་ནི་འཁྲུངས་རྟགས་དེ་ག་རེ་ཡིན་མིན་འདུག་སྟོན་ཡོང་གི་རེད། འོ་འདི་རེད་ཤག་གང་དེ་སྤར་ཁ་གཉིས་ཀྱི་དཀྱིལ་དེ་བབས་མི་དེ་བྱས། དེ་ནས་དེའི་འོག་དེ་དགུ་དུར་དེའི་ས་དེ། དགུ་དུར་དེའི་ས་དེ་ད་དེ་རེད། དེའི་རྩིས་ཀྱི་རྡེའུ་རྒྱག་སྟངས་ཅིག་རེད་བ། དགུ་མིག་དང་དུར་མིག་ཚུད་ཡོད་མེད། ད་ང་ཚོ་དུས་རྒྱུན་ཁ་ཅིག་ད་ང་ལོ་སྐག་ལ་ཚུད་ཤག་ཟེར་བ། ལོ་13་ལ་ཡིན་ན་ལོ་སྐག་ལ་ཚུད་ཤག 25་ཡིན་ན་ལོ་སྐག་ལ་ཚུད་ཤག 37་ཡིན་པ་ཡིན་ན་ལོ་སྐག་ལ་ཚུད་ཤག་ཟེར་བྱས་སྐག་སྐག་བྱེད་སྒོ་འགྲོ་ཡ་ཞིག་འདུག་བ། དེ་ནང་བཞིན་བྱས་ང་ཚོ་ད་ལྟ་དགུ་མིག་ཟེར་དེ་ལས་ག་རེ་ཟེར་ན་ད་ལོ་དགུ་མིག་ལ་ཚུད་ཤག་དགུ་མིག་ལོ་གཅིག་གཅིག་གཅིག་ལ་དགུ་མིག་ལ་ཚུད་ཤག་ཟེར་བྱས་ཡང་དགུ་མིག་དེ་སྣ་ཁ་མི་འདྲ་བ་ཁག་བཞི་ལྔ་ཅིག་ཡོད་རེད། འདི་ལ་བརྟེན་བྱས་བྱས་དགུ་མིག་ཟེར་བྱས་སྐོར་རྒྱབ་བྱས་ཡང་དགུ་མིག་ལ་ཚུད་ཡོང་གི་རེད། ཡང་དགུ་མིག་ལ་ཚུད་ཡོང་དུས་ཙམ་པ་དགུ་མིག་ལ་ཚུད་པ་ཡིན་ན་རྡེའུ་དེ་ནག་པོ་བརྒྱབ་བཞག་རེད། དགུ་མིག་ལ་ཚུད་མེད་ན་རྡེའུ་དེ་དཀར་པོ་རེད། ཡང་དགུ་མིག་ལ་བརྟེན་བྱས་བྱས་ག་རེ་ཟེར་ན། དགུ་མིག་ལ་བརྟེན་བྱས་བྱས་ཡང་ཅིག་ག་རེ་ཟེར་ན་དགུ་མིག་ཟེར་དུས་ཙམ་པ་ད་ལོ་འདི་ནང་ལོ་ཅིག་ག་སོ་རེད་སོ་སོ་སོའི་སྐག་སོ་འདྲ་ད་སྐག་འདྲ་པོ་ཞིག་འདི་འདྲ་ཞིག་འཁེལ་ཡོང་གི་རེད་བ། གནད་འགག་ཅིག་འཁེལ་དུས་འདི་ཡར་ལ་བརྟེན་བྱས་བྱས་ཁོ་དགུ་མིག་གི་གཏོར་བཅོས་བྱེད་ཡ་ཟེར་ན་ད་དེང་སང་མང་པོས་འདི་འདྲ་བྱེད་ཀྱི་འདུག་བ། དགུ་མིག་གི་གཏོར་བཅོས་བྱེད་ཡ། ད་དགུ་མིག་གི་གཏོར་བཅོས་བྱེད་ཡ་དེ་ཡར་ལ་ད་ད་ལྟ་ང་ཚོའི་རྩིས་པ་རྒན་གྲས་འདི་ནི་རྒན་བསྟན་འཛིན་བཀྲ་ཤིས་ལགས་དང་རྒན་ལགས་ཁོང་རྣམ་ཚོས་ཡང་ཅིག་དེ་རྩིས་ཀྱི་འབྲས་བུ་སྟོན་སྟངས་འདི་འདྲའི་ནང་ལ་ཕྲ་རྒྱས་པ་ཞེ་པོ་ཅིག་བྲིས་ཤག་ད་དགུ་མིག་གི་གཏོར་བཅོས་དེ་ཞིབ་ཚགས་བྱས་ན་ག་འདྲས་ག་འདྲས་བྱེད་དགོས་ཡོད་མེད། འདི་ནི་རགས་པ་བྱས་ན་ག་འདྲས་ཡོད་མེད། ཨ་ནི་སྤྱིར་བཏང་གི་དགུ་མིག་ལ་གཏོར་བཅོས་ག་འདྲས་ག་འདྲས་བྱེད་ཡོད་མེད། སྤར་ཁའི་དགུ་མིག་ལ་གཏོར་བཅོས་ག་འདྲས་ག་འདྲས་བྱེད་ཡོད་མེད་ཟེར། འོ་འདི་འདྲས་ཡང་དགུ་མིག་སོ་སོའི་གཏོར་བཅོས་འདི་འདྲས་ཡོད་རེད། འོ་འདུག་སེ་རེད་ཤག་དགུ་མིག་གི་གཏོར་བཅོས་ཟེར། འོ་དེ་དུར་མིག་ཟེར། དགུ་མིག་དང་དུར་མིག་ཟེར་བྱས་ཡང་དུར་མིག་ཡིན་པ་ཆ་བཞག་ན་ཡང་ཁོ་རང་ཁོ་རང་སོ་སོའི་གཏོར་བཅོས་འདུག་སེ་བྱེད་ཡག་རེད། འདུག་སེ་རེད། ད་ད་ལྟ་གཞུ་ཁང་གསར་རྒྱག་ཟེར་དེ་འོ་འདི་ནས་ད་བྱུང་སོང་བ་སྐད་ཆ་མང་པོ་བྱས། གཞུ་ཁང་གསར་རྒྱག་དེ་ནས་ག་རེ་ཟེར་ན། སྤར་ཁའི་ས་སྒོར་ཚུད་ཡོད་དམ་མེད། དེ་ནི་ལོག་མེན་གྱི་ས་སྒོར་ཚུད་ཡོད་དམ་མེད། དེ་ལ་བརྟེན་བྱས་བྱས་ན་ཁང་པ་རྒྱབ་ན་ཡོང་གི་ཡོད་དམ་མེད། ད་འདུག་སེ་བྱས་ལོ་གཅིག་ནང་ལ་ད་མི་ཚང་གཅིག་ནང་གི་ནང་གི་པ་ཕ་དང་ཨ་མ་བྱས་སྤུ་གུ་ཡོད་པ་ཡིན་ན་ད་སྤུ་གུ་ཤུགས་ཆེ་བ་མ་བསྟན་ན་འགྲིག་གི། པ་ཕ་དང་ཨ་མའི་སུ་འགྲོ་ཅིག་ད་ལོ་འདིའི་ནང་ལོ་ས་སྒོ་དང་གནམ་སྒོ་ཚུད་པ་ཡིན་ན་སྤྱིར་བཏང་ཁང་པ་རྒྱབ་དེ་འདྲས་བྱས་པ་ཡིན་ན་ཡང་ཅིག་རྒྱག་པ་རང་ཨ་ཡོད་བསམ་སར་ཅིག་འཛེམ་དགོས་ཡག་སུ་འདྲ་འདུག་གཅིག་ནས་དེར་བཞག་ན་གཉིས་ནས་ཡང་ང་ཚོའི་ཉམས་མྱོང་དག་བྱས་ཡིན་དུས་ཙམ་པ་ཡ་ལ་ཡང་ཁ་ཅིག་དེ་འདྲ་འདུག་ས་སྒོ་དང་གནམ་སྒོ་ཚུད་བསྡད་བྱས་ཡང་ཨུ་ཚུགས་བྱས་གྲོང་ཚོའི་ནང་དུ་བ་ཁང་པ་རྒྱབ་བྱེད་དུས་ཙམ་པ་ཡ་ལ་ཡང་དེ་གེགས་དང་བར་ཆད་སུ་འདྲ་ཡོང་ཡག་སུ་འདྲ་འདུག་ད་དེ་འདྲ་ཡང་ཡོང་སྲིད་ཡོད་སྲིད་པ་རེད་བ། འོ་དེ་འདྲ་རེད་ཤག་ཏོག་ཙམ་བྱས། འདི་ནས་གཞུ་ཁང་གནས་སྤོ་བ། ཁང་པ་གནས་སྤོ་ཡ་དེ་ཡ་ལ་ད་ས་སྒོ་དང་གནམ་སྒོ་རྒྱག་ལྟ་བ་མ་རེད། ཡིན་ན་ལས་ད་འདི་ཞིག་ལྟ་བ་རེད་བ། ག་རེ། གཟའ་སྐར་མ་བཟང་ངན་ཅིག་གཟའ་སྐར་བཟང་ངན་ཞིག་ལྟ་བ་རེད། གཟའ་སྐར་བཟང་ངན་དེ་ལྟ་དུས་ཙམ་པ་ཡང་འདི་དང་དེ་ནི་སོ་སོའི་བླ་གཟའ་སྲོག་གཟའ་ད་འདི་ཚོ་དང་ཁོ་ཟུང་འབྲེལ་བྱེད་དགོས་རེད། བླ་གཟའ་སྲོག་གཟའ་དང་ཟུང་འབྲེལ་ལྟ་ཡག་གི་ད་ལྟའི་ཟུང་འབྲེལ་བྱེད་དགོས་ཡ་ད་ལྟའི་འོག་གི་རེའུ་མིག་དེ་རེད། ད་འདི་འདི་ན་ཡོད་དེ་མགྱོགས་གི། གང་ནས་ཕར་རེའུ་མིག་འདི་ན་དེ་གང་ནས་ཕར། ལོ་12་ཟེར་བྱས་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་ཟེར་བྱས་ད། ལོ་འཁོར་12་ཟེར་བྱས། ལོ་འགྲོས་12་ཟེར་བྱས། འོ་ད། མིང་གི་རྣམ་གྲངས་རེད་འདུག་གཅིག་བྱས། དེ་ནས་དེའི་འོག་དེ་བླ་གཟའ་ཟེར་བྱས་དེ་ནས་ཕར་ད་བྱི་བ་ཡིན་པ་ཡིན་ན་བླ་གཟའ་གཟའ་ལྷག་པ་རེད་པ། གླང་ཡིན་པ་ཡིན་ན་གཟའ་སྤེན་པ་ཟེར་བྱས་ད་སོ་སོ་སོ་བྱས་རེའུ་མིག་ཁ་ཐུག་ཟིན་བཞག་འདག་རེད། སྲོག་གཟའ་དང་གཤེད་གཟའ་བྱས། དེ་ནས་དེའི་འོག་དེ་ཡར་ལ་བླ་སྐར་དང་སྲོག་སྐར་དབང་སྐར་སྐྱེས་སྐར་དུས་སྐར་གཤེད་སྐར་ཟེར་བྱས་མ་རེ་རེ་བྱས་ད་སོ་སོ་སོའི་ལོ་རྟགས་འཚོལ་བྱས་བྱས་དེ་ནས་མ་སོ་སོའི་དེ་གའི་ཆ་ཚང་ཧ་གོ་རེད། ཨ་ནི་དེ་ལྟ་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན་ཨ་ནི། དུས་རྒྱུན་ང་ཚོས་ད་ལྟ་ཁང་པ་མཛེས་བཟོ་སོགས་ནང་ལ་ད་སོ་སོ་རང་ཉིད་ཀྱི་ཁང་པ་ཡིན་པ་ཞིག་བཞུགས་ཁང་མཛེས་བཟོ་བྱེད་ཡ་དང་དེ་ནས་ཅིག་སོ་སོ་སོའི་ལས་ཀ་ཞི་རྒྱས་དབང་གི་ལས་ཀ་ག་རེ་ཡིན་ནའི་རེད། ད་དེ་འདྲའི་སྒྲུབ་དགོས་དུས་ཙམ་པ་སོ་སོའི་བླ་གཟའ་བལྟ་ཡ་དང་དེ་འདྲའི་རྒྱབ་ལོགས་དེ་ད་འགྲེལ་པ་དེ་ན་བྲིས་བཞག་རེད། བླ་གཟའ་དར་དུས་བྱ་ལས་གྲུབ། བླ་གཟའ་དར་བའི་དུས་ད་སོ་སོའི་བླ་གཟའ་འཁེལ་བའི་དུས་དེ་ཨ་ནི་བྱ་བ་ལས་སྒྲུབ་དགོས་ཡ། སྲོག་གཟར་དགེ་ལས་གཤེད་གཟར་འཇོལ། སྲོག་གཟར་དགེ་བའི་ལས་བྱེད་དགོས་ཡ། གཤེད་གཟར་འཇོལ་དུས་ཙམ་པ་ད་འཛེམ་དགོས་ཡ་རེད་ཤག་ཚང་མ། གཤེད་གཟར་ཡ་ཡིན་པ་ཆ་བཞག་ན་ད་དོན་དག་ཅི་ཡིན་པ་ཆ་བཞག་ན་ལས་འཛེམ་དགོས་ཡ། འོ་དེ་འདྲ་ཅིག་རེད་ཤག་དགྲ་བོའི་བླ་གཟའ་རྒུད་པ་དང་གཤེད་གཟའ་གཤེད་སྐར་དར་བའི་དུས་མཐུ་དང་ནུས་པ་སྤྲད་ན་མྱུར། ད་དགྲ་བོ་དང་ད་འཐབ་པའི་སྐབས་སུ་ཡིན་ས་རེད། ད་དགྲ་བོའི་བླ་གཟའ་རྒུད་དེ་ཡ་དང་དེ་ནི་དེ་འདྲའི་གི་སྐབས་སུ་མཐུ་དང་ནུས་པ་སྤྲད་ཡ། འོ་དེ་འདྲས་སུ་ན་དེ་རེད་ཤག་བླ་སྲོག་དབང་སྐར་ཅི་ཡང་བཟང་། ད་བླ་སྐར་དང་སྲོག་སྐར་དང་དབང་སྐར་དང་དེ་གའི་གང་ག་ལོ་ཡག་པོ་ཡོད། བླ་སྐར་དང་སྲོག་སྐར་དང་དབང་སྐར་ད་ད་འདི་དེ་བླ་གཟའ་སྲོག་གཟའ་གཤེད་གཟའི་རེའུ་མིག་བྱས་ན་བླ་གཟའ་སྲོག་གཟའ་གཤེད་གཟའི་འོག་འདི་གའི་རེད་དང་དེ། དཀྱིལ་དེ་གའི་བླ་སྐར་སྲོག་སྐར་དབང་སྐར་དེ་གའི་བཟང་བ་ཡིན། ད་དེ་ནས་དེའི་འོག་དེ་ཡ་ལ། སྐེག་བདུད་གཤེད་ཀྱི་སྐར་མ་ངན། ད་དེའི་འོག་དེ་ཡ་ལ་སྐེག་སྐར་བདུད་སྐར་གཤེད་སྐར་ཟེར་དེ་སྐར་མ་འདི་འཕྲད་པའི་སྐབས་སུ་ཏིག་ངན་པ་ཡིན། ད་དེ་གཟའ་དེ་ཡིན་པ་ཆ་བཞག་ན་ཚང་མས་ད་ཤེས་ཀྱི་རེད་པ། དཔེ་ཆ་བཞག་ན་དེ་རིང་ལྟ་བུ་གཟའ་ཕུར་བུ་星期四ཟེར་བྱས་ཚང་མས་ཧ་གོ་རེད་པ། གཟའ་ཕུར་བུ་གལ་སྲིད་ལོ་རྟགས་དེ་ཡིན་པ་ཆ་བཞག་ན། ཡོས་ལྟ་བུ་ཡིན་པ་ཆ་བཞག་ན་སྟག་དང་ཡོས་ལྟ་བུ་ཡིན་པ་ཆ་བཞག་ན་དེ་རིང་བླ་གཟའ་འཁེལ་ཏེ་དུས་ཙམ་པ་ཨ་ནི་བླ་གཟའ་དར་དུས་བྱ་ལས་གྲུབ། ད་སོ་སོའི་བྱ་བ་ཆེ་ཕྲ་ཆུང་གསུམ་ག་རེ་ཡིན་པ་ཆ་བཞག་ན་ལས་ད་དེ་དུ་གྲུབ་ན་ཡག་པོ་ཡོད་རེད། ཨ་ནི། སྲོག་གཟར་དགེ་ལས་དུས་ཙམ་པ་ད་སྲོག་གཟར་དགེ་བའི་ལས་བྱེད་ཡ། དགེ་བའི་ལས་སྒྲུབ་དགོས་ཡ། དེ་ནི་གཤེད་གཟར་འཇོལ་དུས་ཙམ་པ་ད་སོ་སོའི་གཤེད་གཟའ་དེ་འཁེལ་ཡིན་དུས་ཙམ་པ་དེ་རིང་ལྟ་བུ། གཤེད་གཟའ་གཟའ་ཕུར་བུ་འཁེལ་བ་ཡིན་ན་ལོ་རྟགས་དཔེ་ཆ་བཞག་ན་གླང་ལྟ་བུ་ཡིན་པ་ཆ་བཞག་ན་དེ་རིང་གཤེད་གཟའ་འཁེལ་འདུག་བ། གཤེད་གཟའ་འཁེལ་དེ་དུས་ཙམ་པ་ཨ་ནི་ཅིག་ད་བྱ་བ་ཆུང་ཆུང་དང་གང་ག་ཙག་ཙིག་གང་ག་ཏུ་འཛེམ་འཛེམ་བྱས་ན་ཡང་ཡོང་གི་ཡོད་ས་མ་རེད། དེ་ནི་ག་རེ་ཟེར་ན་སོ་སོའི་ལས་ཀ་ཆེ་དང་དེ་འདྲ་ཡིན་པ་ཆ་བཞག་ན་ཡང་ཏིག་ཙམ་འཛེམ་དོན་ཡག་པོ་ཡོད་རེད། དེ་འདྲ་ཟེར་རེད་ཤག་འདིའི་སྐར་མ་ཟེར་དེ་བླ་སྐར་སྲོག་སྐར་དབང་སྐར་སྐེག་སྐར་བདུད་སྐར་གཤེད་སྐར་དེའི་སྐར་མ་དེ་ག་རེ་ཟེར་ན་ད་སོ་སོའི་ལྟ་ཡ་ཡོད་རེད། སོ་སོ་སོ་ལོ་རྟགས་དང་ཁ་ཐུག་བྱས་བྱས་སྐར་མ་འདི་ལ་བལྟས། རེའུ་མིག་ནང་ནས་བལྟས། དེ་སུ་དེ་རིང་སོ་སོའི་ཚེས་ཁོངས་སུ་བཤད་སོང་ངས་དེ་ཅི་ཚེས་པ་སོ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 ་བྱས་བྱས་ཚེས་པ་དེའི་ནང་ལོགས་གཟའ་ག་རེ་འཁེལ་ཡོད་མེད་སྐར་མ་ག་རེ་འཁེལ་ཡོད་མེད་དེ་རྒྱབ་ལོགས་དེ་ཡོད་རེད་པ། དེའི་སྐར་མ་ཡར་བལྟས་བྱས་འདི་དང་ཟུང་འབྲེལ་བྱས་བྱས་སོ་སོའི་སྤང་བླང་བྱེད་ཡ་སོ་དེ་འདྲས་ཅིག་རེད་ཤག་ད་འདི་ནང་ནས་རེའུ་མིག་འདི་ནང་ནས་ཕལ་ཆེ་བ་ལྟ་ཡ་དེ་ག་རེ་ཟེར་ན་ང་ཚོའི་དུས་རྒྱུན་བླ་གཟའ་སྲོག་གཟའ་གཤེད་གཟའ་ཟེར་ད་འདི་ག་ལྟ་གི་ཡོད་རེད། ང་ཚོའི་དུས་རྒྱུན་བླ་གཟའ་སྲོག་གཟའ་གཤེད་གཟའ་དེ་བལྟས། མང་པོ་ཞེ་པོ་ཅིག་བྱེ་བྲག་མང་པོ་ཞེ་པོ་ཅིག་ལབ་ནས་ནི། ཕར་ཚུར་འགལ་ཟླའི་བཟོ་འདྲ་དེ་བྱུང་ཅིང་ཁ་མཚམས་མཚམས། དེ་ནི་ཁ་ཅིག་ཡང་ག་སོ་རེ་ལྟ་མ་སྐྱིད་པའི་བཟོ་འདྲ་བྱས། དེ་ནི་ཟི་ལི་མི་ལི་ཞེ་པོ་ཆགས་ཡོང་གོ། གཙོ་བོ་དེ་ག་རེ་ཟེར་ན་བླ་གཟའ་སྲོག་གཟའ་གཤེད་གཟའ་དེ་ཡག་པོ་ཅིག་བལྟས། དེ་ལ་བརྟེན་ཅིག་བྱས་འདིའི་སྒང་དེ་ཡ་ལ་ཁང་པ་མཛེས་བཟོ་བྱེད་ཡ་དང་ཁང་པ་རྒྱག་ཡ་དང་དེ་ཚོ་བལྟས། ཡང་དམིགས་བསལ་དམིགས་བསལ་འཛེམ་བྱ་ག་རེ་ཡོད་མེད་ཅིག་དཔེ་ཆ་བཞག་ན། ཁང་པ་རྒྱག་ཡ་ལ་སོ་སོའི་བླ་གཟའ་སྲོག་གཟའ་ཅིག་ཞེ་པོ་མཁས་པ་ཡིན་ན་ལས་ལོ་འདི་ན་གནམ་སྒོ་ས་སྒོ་ཚུད་པ་ཆ་བཞག་ན་ཡང་ཁོ་འཛེམ་ན་ཡག་པོ་ཡོད་རེད་པ། ཁོ་འདི་འདྲའི་ལྟ་ཡ་སོ་ར་འདི། བླ་གཟའ་སྲོག་གཟའ་ད་ཅིག་ཡག་པོ་ཞེ་པོ་ཞིག་མཁས་པ་ཡིན་ན་ལས་ཡང་འདི་ན་ལོགས་ལ་ག་རེ་ཟེར་ན། ཉིན་མོ་འདིའི་ནང་འདི་ཡ་ད་དུས་རྒྱུན་ང་ཚོའི་ཐུབ་པ་ཉི་ནག་ཟེར་ཉིན་འདྲ་ཡོད་པ། ཞབས་དུས་ངན་སོ་ར་འདི་ཡན་གོ།